ཡ། ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྣམ་རྒྱལ་ང་གཉིས་དེ་རིང་ག་པར་འགྲོ་དགོས་རེད། ཁ་རེ་རྣམ་རྒྱལ་ནག་རི་ནག་རི་དེ་སྐད་འདྲི་ནག་པོ་ཡོད་རེད། སུ། ང་གཉིས་ག་རེ་ལ་འདུག་གི་ཡིན་པའི་དང་པོ། ཨོ་ཁེ། ད་ལ་ད། ད་དེ་རིང་ང་གཉིས་ག་པར་འགྲོ་ཡོད་ལབ་ན། དེ་རིང་ང་གཉིས་རོགས་པ་གཅིག་གི་སྤུན་ཀྱག་དེ་འདྲ་ཁ་ཤས་སླེབས་ཡོད་ར། འདིའི་ཆེད་དུ་ང་རང་ཡང་ཏོག་ཙམ་ཅིག་ད་ཆ་ལ་འཆམ་འཆམ་འགྲོ་ལབ་སོང་། ཛུ་འགྲོ་ཡ་རེད། ཛུ་ཛུ་ཛུ། ཛུ་འགྲོ་ཡ་རེད། ཛུ་འགྲོ་ལབ་མ་རེད། ད་ལྟ་ག་པར་ལ་ཡོད་རེད། ཨ་མ་ཉོ་པའི་སྐད་ཆ་ནི་གང་ཚ་ལ་ཚ་ཁྱོད་ཀྱི་རོགས་པ་མཉམ་དུ་ད་ཚང་མ་ལ་ཚ། རོགས་པ་གི་སྤུན་ཀྱག་ད་དངོས་གནས་བྱས་ན་ངས་སས་པེན་བྱས་རེད་མོ། དགའ་བོ་ལེགས་པོ་རེད་ལ། ངས་བི་ཌི་ཡོ་པུ་ར་བཟོས་ཤག་ད་མཉམ་དུ་ཇར་ནི་བཟོས་རེད། ཁྱོད་གང་ཚ་མེད་པ་བཟོས་ད་ནི། ཉོབ་ཁྱོད་ག་འབྲེལ་བ་ཁོ་ར་མ། ཁྱོད་ག་དུས་ནས་སར་པ་རའི་སི་མེད་པ་བཟོས་ད། པོ་སི་བལ་ཨ། ག་རེ། ག་ལ་མི། ཡ་ད་ང་ཚོ་དེ། ཨི་སི་ཊར་གི་སི་ཊར་ཊིང་རེད་ཤག་གི། ཨི་སི་ཊར་རེད་ཤག་དེ། ཐོང་ད། ཨི་སི་ཊར་དེ་སྒོ་ང་དེ་འདྲས་བཞག་ད་ད་སྙིང་རྗེ་ལ། ཝའོ། ཡ་ད་ང་ཚོ་འགྲོ་དེ་ད་ཕེ་མི་ལི་གང་ཚོ་དེ། ཏན་ཏན་ཨ། ཤ་ཚ་བོ་ཞིག་འདུག་ཨ་ཀེ་ཨན་ཌར་གྷ་རའུན་ཌི་ཞུ་ཞུ། ལེན་ཅི། ད་ད། ཁྱེད་རེམ་ཏར་ལྷོད་ལྷོད་ཕྱིན། ཝའོ། ཨ་ལེ་གཙང་མ་བཟོས་ཏེ་ཤ་བས། ད་མྱངས། མི་དེ་ནང་ལོགས་འཛུལ་ནས་ཕ་གི། དོ། ཤེས་གོ་གཙང་མ་བཟོས་ཏེ་ཤ། འདི་རེད་ལེན་ཅི། ཝའོ་རེད་ལེན་ཅི། ལས་ཀ་བྱེད་དེ་ཤི་སྙིང་རྗེ་གཙང་མ་བཟོས་ཏེ་ཤེས་གོ་ནང་ལོགས་ལ། འདི་རེད་ལེན་ཅི། ཊེག་ནིག་འདི་སྨྱོན་པ་རེད་ལེན་ཅི། ད་དེ་དེ་ཇིན་མ་ལེན་ཏེར་ད་ང་ཚོ། ཨ་མ་སྙིང་རྗེ་ལ། དེ་དེ་དེ་དེ། དེ་དེ་དེ། ཨོ། Z for zebra. Zebra. གྱང་ལ་ཞུ་ཡས་ཟེར། ཨེ་འདྲ་ཐག་རིང་པོ་བསྡད་ཤག་དེ་རིང་ད། པེ་ཤ་སྤྲད་མེད་ར་འོ་དེ་ཡིན་ཟེར། ཡ་ད་ཁྱོད་རང་ཚོ་ལ་འོ་སམ་ཚེ་ཨེན་ཊི་རི་ག་ཚོད་རེད་འདུག་ལབ་ཡ་ཅོ། མི་གསར་པ་འདྲ་བོ་བྱས་ན་སྒོར་མོ་22་འདྲ་བོ་ཅིག་རེད་ཤག་ཨ་ནི་སྤུ་གུ་ལ་ལོ་3་གྱི་མ་བཏབ་པ་ཡིན་ན་ཕི་རི་རེད་ཤག་ལོ་3་གྱི་ཡ་བཏབ་པ་ཡིན་ན་ཁོ་རང་ཚོ་གོང་ཚད་ཅིག་འདུག་ད་ང་གོང་ཚད་དེ་དྲན་པ་ཅིག་ག་ཚོད། ཨ་འདི་ཆ་ལ་སྤུ་གུ་ལོ་13་ནས་ཡ་བཏབ་པ་ཡིན་ན་སྒོར་མོ་17་རེད་ཤག་ར། ཨ་ནི་ང་འདྲ་བོ་དང་ཁྱེད་གཉིས་འདྲ་དང་རྣམ་རྒྱལ་འདྲ་བོ་བྱས་ན། ཡིན་ཡང་ངེད་ཀྱི་ང་རང་གི་པོལ་ཨེམ་པ་ལོ་ཡི་ག་ཅིག་སྟོན་ག་ཕྱིན་པ་ཧྥ་རན་སི་ཏ་ཝའི་གི་ཨ་ཏ་ཏ་སོན་དེ་སྟོན་ན་ང་རང་ཚོ་ད་ཤོག་གུ་འདྲ་བོ་བྱས་ར། ཁོ་སྟོན་ན་ང་ཚོ་ཕི་རི་རེད་ལབ་ནས་གོ་མྱོང་ཡོད་ར། ང་རང་མཛེས་ཉམས་འོ་དེ་སྟོན་ག་ཕྱིན་པ་ཁོ་ཚོ་གཉིས་ཀབ་ག་ཅིག་སྟོན་ར། ཀབ་ག་ཅིག་སྟོན་བ་ད་ཁོ་གཉིས་ཕི་རི་རེད་ཤག་ང་ལ་སྒོར་མོ་17་ལ། ཨ་ལེ་འདི་ར། ཁ་ཆེ་ནི་ལེན་པ་ཁོ་ཚོ་ཀབ་ག་ཅིག་སྟོན་དོ་ལ། ཀབ་ད་ང་ལ་ཡོད་ལེན་པ་ང་ཀབ་སྟོན་པ། ཨ་ནི་ང་ལ་ཕི་རི་དེ་ཊོ་ཊལ་ཀབ་ག་ཅིག་ང་རང་ཚོ་ཨ་ཏ་ཏ་སོན་དེ་སྟོན་ཡོད་ན་ཨ་ནི་ཕི་རི་རེད་ཤག་རྣམ་རྒྱལ་ང་ཆུ་གཉིས་ཕི་རི། ཁོ་ཚོ་མི་རེ་རེ་ལ་སྒོར་མོ་22་22་རེད་ཤག Let's explore. གཟིག་ཕོ་དང་མོ་གཉིས་ཆ་འདུག་ཨ་མོ་འཇིག་དུས་ཚ་ཞིག་འདུག་ཉོབ་ཤི་ཁོ་ཚོ་དུས་ཚོད་མི་འདུག་ལ། ཕི་རི་ལེ་ཡིན་པ་ལ་སོ་དེ། པེ་ཤ་སྤྲད་མེད་ཡ་ལ། པེ་ཤ་མ་སྤྲད་ན་ང་ཚོ་ལ་ཁ་ལག་རག་མ་རེད་ལ། ཡ་ད། ཨ་ཁུ་དར་རྒྱས་འདུག་དེ་ལ། ཨ་ཁུ་དར་རྒྱས་བཀྲ་ཤིས་བདེ་ལེགས། ཨ་ཞང་རབ་རྒྱས་དེ་འདུག་ལེན་ཆེ། ཨ་ཞང་རབ་རྒྱས་བཀྲ་ཤིས་བདེ་ལེགས། ཨ་མ་ཁོ་ཚོ་མ་འཕྲོད་ཡ་ཆེད་དུ་ཡིན་ན་རྣམ་རྒྱལ། གཅིག་དུས་ཚོགས་ཨ་ཚོ་ཨ་ཚོ་དེ། ཨ་ལེ་རྒྱབ་ལ་གཅིག་འདུག་ཨ་ཨོ་ཚོ། རྒྱབ་དེ་ཚུར་སླེབས་ཐུབ་མི་འདུག་འདུག་ཨ་རྣམ་རྒྱལ་བཀག་ཤག་འདུག་ཨ་ཁོ་ལ། ཁོ་ཧོ་ཅིན་དེ་དེ་དེར་ད་ས་ད་ཅི་ནི། འདི་མོ་ཡིན་སར་འདུག་ཨ་རྣམ་རྒྱལ། ཨོ། ཤིག་ཡ་འདུག་ལེ་ཨ། དེ་དེ་དེ་རྒྱབ་ནས་གཅིག་འདུག་ད་འོ་ཚོ། ཨོ་ལེ་ལེ་སི་ཁོ་ག་རེ་འཛུལ་གི་འདུག་ཨ་ལེ་འཛུལ་ཐུབ་མི་འདུག་ཁོ། དེ་ཇི་རཱཕ་ཨ་མ་ཨེ་འདྲ་མ་ངོ་མཉམ་དུ་དེ་ཤི། མེ་ཏོག་ཡོད་སྙིང་རྗེ་མོ་འདི་ལྟ་ད། མེ་ཏོག་ཤ་ཚ་དྲི། ང་ཡོད། ཇི་རཱཕ་ཅིག་དེ་ལག་ལ། ཨེ་འདྲ་རེད། གནམ་གྱི་དེ་ཇི་རབ་མཐོང་ཞིག་གི་སུ་དེ་རེད། དུང་དང་། ཇི་རབ་མཐོང་གནམ་གྱི། དེ་ཤ་ཚ་བོ་ཞུ་དུ་ད་གེ་སིང་གོ་ར་རེད་ཤི། འོ་ད་འདི་ད་རྫིག་པོ་དཔེ་འདུག་གེ། དེ་མིང་ག་རེ་བཞག་འོ་ན། ཨོ། ད་དེ་རིང་འདི་ཨ་ཁུ་པ་སངས་ཐུག་སོང་། ཨ་ཁུ་པ་སངས། ནག་ནག་ད། ཨ་ཁུ་རྡོ་རྗེ་ཡིན་དེ་ཞིག་ཨ་ཁུ་རྡོ་རྗེ་ཡིན་དེ་ཞིག་ཨ་ཁུ་རྡོ་རྗེ་དེ་འདུག་ས་དེ། ཨ་ཁུ་རྡོ་རྗེ་དེ་ཡིབ་དེ་ཤི། ཨ་ཁུ་རྡོ་རྗེ་སྐུ་མཁྱེན་བི་ཌིའོ་མ་ཁྱེར་ད་ས། ལགས་སོ་ལིང་ཆེ་དེ། ཨ་ཁུ་རིག་སྒྲོལ་འགྲམ་ལ་སླེབས་སོང་། ཨ་ཁུ་རིག་སྒྲོལ། གཅིག་མ་ཞིམ་དེ། གཉིས་ཡོད་པོ་དེ་ད་ཚུ་ད། ཨོ་ཚུ་ད་ཚུ། ད་དེ་བ་གི་ར་དེ་ཞལ་ལེན་ཆེ། རྣམ་རྒྱལ། ཁོ་དུག་ལོག་གཙང་མ་པི་ར་མོག་ལི་འགྲོ་ཆི་ད་ནི་ཁོ་ངོ་ཤེས་ཀྱི་རེད། དེ། ད་ཕག་པ་འགྲོ་ཅིག་རེད། འདི་རྒྱག་ཚོད་འདུག་བས། འདི་རྒྱབ་ལ་རྒྱག་ཚོད་འདུག་Tu veux faire avec moi, Yakarin ? Non. ཡ་ད། ཨུ། དེ་ད་ཕ་ལ་མིང་གོ་ལེས་ཕ་ལ་མིང་གོ། ཨུ། དེ། དེ་དེ་དེ། འདི་འདི། དེ་དང་ཚོན་ཁྲ་དབྱེ་བ་འབྱེད་ཀྱི་འགྲོ། དེ་ལ་black and white དུ་ར་ཕ་ཆོས་ཚང་མ་pink color རེད། ཀྱ་ཀྱ་རེད་ཤག་ལེན་ཆེ། ཆུང་ཆུང་དེ་ག་ད། ཡ་ད། ད་དེ་ནི་ངས་ཁྱེད་རང་ཚོ་པིའུ་སྟོན་གོ། ད་དེ་ཨེ་འདྲ་ད་ཡ་ད་ད། ཨོ། ད་ངས་ཤི་ནི་སེལ་ཕི་སི་ཊིག་དེ་མ་སྟོན་གོ། ད་ཡ་གོ་གར་ད་རེ་ལེ་རེ། གར་ད་ག་ལེ་ཤང་ལེན་ཆེ། འུ་ཙི། འུ་ཙི། ཁོ་ཚོ་ཙི་ངན་མ་ཞིག་མེད། ཨེ་བོ་ད་དེ་སྦལ་པ་དག་ལེར་ས་རྒྱ་ལུང་པ་སྦལ་པ་རྒྱག་ས་མཐོང་གི་ར་བྱེད་བྱ་མི་དེ་ཚོ། དེ་ཨིན་ཇི་མི་དེ་ཚོ་སྦལ་པ་མཐོང་གི་མེད་ད་སྙིང་རྗེ་སྦལ་པ་ལ་དེ། ཨམ་འདྲ་ཚ་ཐོག་ང་ཚོ་རྒྱ་ལུང་པ་ནོར་མལ་ར་ཧེ་དེ། ཁོ་སྙིང་རྗེ་དེ་རྒྱབ་ལ་ཧིབ་དེ་ད། རུ་པི། རུ་པི་རེ་ཤི་རུ་པི་དེ་སྐོ་ཁོ་རུ་སོ། མཐོང་དེ་དེ་རུ་པི་ཆུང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 ་དེ་དང་། དེ་པ་རུ་ལྟ་ལོ། ཙམ་པོ་གི་ལས་ཤི་ན་ཚོ་ཆི་དང་། ཡི་ཌའི་ནོ་སོར་གྱི་ཙམ་པོ་གི་ལས་འགྲོ། ཡ། ཌའི་ནོ་སོར་བོད་ཀྱི་བྱ་རྒོད་དེ་རེད་ད། ང་རང་ཚོ་ད་རི་ག་ལ་ཕུང་པོ་འདི་བྱེད་ཀྱི་ཡོད། ཨ་ལ་ལ་དེ་ད་བྱ་རྒོད་ཆེན་པོ་ཅིག་ཡོད་དེར་ད། འདི་རྒྱབ་ལ་བུད་དོ། ཤི་འདུག་ཤི་མ་ཤི་མི་སར། ཀུ་ཀུ། ལྟ་གི་མི་འདུག་ཨ་དེ་རི་ག་དེ་འདྲ་སྟེ། དེ་ཚོ་མེད་ས་ལྟ་ཡ་ཁྱོད། པེ་ཤི་དེ། ཨོ། ད་ལས་སོ། ཨ་མ་མ་མ། ཝའོ། ད་དེ་རིང་རྣམ་རྒྱལ་ལས་སོ་ལིང་ཅེ་བི་ཌིའོ་ན་ས་ད་ཅི་ནི་མེར་ད། ག་འདི། དེ་ཨ་ཁུ་ནེ་ཙོ་དེ། ཨ་ཁུ་ནེ་ཙོ་ཡ་མཚན། ཨ་ཁུ་ནེ་ཙོ་ར། ཨ་ནེ་ནེ་ཙོ་ག་རེད། ནེ་ཙོ་ནག་རུ་ནག་རུ་ཞིག་གི་སྟོབས་ཆེན་པོ་ཅིག་འདུག་ད་འདི་ཐག་པ་རིང་པོ་དེ་ཚོ་རེད། ཨོ་ལོ་ལོ་ལོ། རྣམ་རྒྱལ། ཨོ་དེ། ཐག་པ་རིང་པོ་མཐོང་དང་། དེ་ལྗང་གུ་ལྗང་གུ་ཨོ་ཙི་ཤོར། ཨོ་དེ། ཨོ་དེ་ཨོ་དེ། ཨོ་དེ་མཐོང་དང་། ཨོ་ཚོ་ཚོ་ཚོ། ཨོ་ཀུ་ཅོ་ཞེ་ན་ཚ་ལ་ཨ་མ། ཨོ་ལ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 ོ། ཨེ་འདྲ་ཞེ་ན་ཚ་ད་ད་ཨ་མ། ཨེ་འདྲ་ཉེ་བོ་ཞེ་བོ་ལ། ཨེ་འདྲ་ཉེ་བོ་འདུག་ད་ད། ཅིག་བྱེད་ཀྱི་མེད་ན། རྐང་གཅིག་མ་ཞིག་མི་འདུག་ཞེ་ན་ཚ་དྲག་འདུག་ཨོ་དེ་གོ། ཨོ། ཞེ་ན་ཚ་བོ་དཔེ་འདུག་དེ་དངོས་གནས་ཞེ་ན་ཚ་བོ་འདུག་དེ། དངོས་གནས་ཞེ་ན་ཚ་བོ་འདུག་ཧབ་ཏ་མི་ལྕེ་ལེ་རྐྱང་ཏོ་འདུག་གི་ཤོ། ཨ་ལེ་ཡན་ཏོ་གཅིག་འདུག་དེ། ཨོ་དེ་ལ་ཡི་འདུག་ཨོ་ཧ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 ོ། ཞེ་ན་ཚ་བོ་འདུག་གི། ཨོ་ཞེ་ན་ཚ་བོ་འདུག་ང་འདི་ད་ཨེ་འདྲ་ཉེ་བོ་འདུག་ད་ད་ང་ཚོ་ཨེ་འདྲ་ལག་པ་འཆང་བྱས་ད་ཨེ་འདྲ་ཉེ་བོ་འདུག Oh my god. སྙིང་རྗེ་དྲགས། ད་ཕྱི་གི་ལུང་པ་ཨིན་ཇི་དེ་ཚོ་དེ་འདྲའི་མགྱོགས་ཚ་བོ་ཡོད་རེད་ལ། ང་ཚོ་གཞིས་ཆགས་དེ་མ་ད་ཡར་ལུང་པ་ལ་རྒྱག་ས་མཐོང་གི་རེད་ད། ང་ཚོ་ཡར་རྒྱག་གི་མེད་ཨ། དོ་སྣང་དེ་མ་ཞུ་བ་ཡི་དེ་དཔེ་གལ་ཆེན་པོ་རེད་འདུག་ད་དེ། སྒོར་མོ་22་དེ་ནི་གར་ལྟ་ག་སླེབས་ཤག་ཡ། འབུ་སྦྲང་མ་དམར་པོ་དེ་ལྟ་ག་སླེབས་ཤག་འབུ་སྦྲང་མ་དམར་པོ་དེ་ལྟ་ག་སླེབས་ཤག་ལན་ཆ་ད་ལབ་ཆེ། ཨ་བོ་ས་ཕྱི་གི་ལུང་པ་མི་དེ་ཚོ་དེ་འདྲ་རེད་ད། འབུ་སྦྲང་མ་དམར་པོ་ཨེ་འདྲ་ལྟ་ག་སླེབས་ཤག་དཀོན་མཆོག་ལས་ཀ་ལ། དེ་ལྟ་ད་འོ་ཚོ་ཆུ་སྲིན་རེད། ཞི་ནང་ལ་ལས་ཆེན་ཆུ་ལྟ་ག་སླེབས། ཆུ་ནང་ལོགས་ད་ད་མ་ག་འདྲ་སྙིང་རྗེ་མོ་ད། ཆུ་སྲིན་རྔ་མ་མཐོང་གི་ད། རྔ་མ་མཐོང་གི་ད། ཨོ་ཧོ་ཧོ་ཧོ། གང་ལ་ལྟ་ན་ཆུང་དོ་བོ་མཐོང་གི་ད། གང་ལ་ལྟ་ད་ཁོང་ཚོ་ལ་ཁ་ལག་ག་འདྲ་མང་པོ་དེ། ཡ་ཡི་མང་པོ་ཡོད་རེད། ཨ་ལེ་ཕ་ཆ་ཆོ་ལ་འགྲོ་ཡིན་གྱི་རེད། བཞི་ལྔ་ཅིག་མཉམ་དུ་ཡོད་རེད་ཁོང་ཚོ། ཨོ། དེ། ལགས་སོ་ལགས་སོ་ལགས་སོ། སྐར་མ་10་མའི་གོ་འདུག་ལགས་སོ། ད་མ་འདི་ད་ཉོབ་ཏོ་ཨེ་འདྲ་བསྡད་ཤག་ཨོ་ལོ་ལོ་ལོ་དེ། ས་ལ་མཐོང་གི་ད། ས་ལ་དེ་ངས་འདི་ད་མཐོང་གི་མེད་མ་ཤི་ར་ཁྱོད་ཚོ། དེ་མཐོང་དེ་ཉ་ཉ་ཉ་གི་ར་ཆི་ཆི་ཆི་ཁོ་ལ་དེ་གཙང་མ་བཟོ། Okay, massage time finish. Let's go. Let's tick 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 tick. ཨ་མོ་དང་པོ་ད་ད་ཡི་ཤི་ག་ཀུ་ཏི་པའི་རེད་ཤག་ཀུ་ཏི་པའི། ཨ་དེ་དང་པོ། ཁོ་དབུགས་ལེན་ག་འགྲོ་ཡ་ཞིག་གང་། ད་དབུགས་ག་འདྲ་ལེན་གི་ད། ཨོ་དེ་དབུགས་ལེན་ཞིག་ཨོ་ད། ད་རྣམ་རྒྱལ་བཙོང་ག་འགྲོ་ཡ་ཞིག་ཨོ་དེ་ལས་གདོང་པ་སྟོན་བསྡད་ཞིག་ད་ལབ། ད་ལབ་བོ་ཌི་བིལ་ཌར་འགྲོ་ད་ནི་ཧོབ་ཏ་མི་ཚུར་ཞུས་ད་ལྟད་མོ་ཡོད། ཕ་ཆོས་དེ་ཧུ་ར་དོ་ཨ། དེ་ཚོ་ཉོབ་ཏོ་ཆོས་དེ་ཉག་དེ་ཡོད་ཟེར། མཚན་གཅིག་ལས་ཟིན་ན་ཡང་། ཚ་ར། ཡ་ད་ངའི་ཁ་ལག་དང་ཆུ་ཉིའི་ཁ་ལག་དེ། ཝའོ། ཞལ་བ་ནེའོ་ནང་ལོས། ཨའི་ཊམ་ཨེ་འདྲ་མང་པོ་འདུག་དཱལ་འདུག་སམ་བར་འདུག་ཅི་འདུག་ཨ་ནི་པད་ཚལ་གྱི་སབ་ཇི་འདུག་པ་ལག་འདུག་ཅི་འདུག་ཨ་ནི་འདི་པུ་ལེ། ཀེམ་པ་ང་འགྲོ་འདུག་ད། ང་གོ་འགྲོ་འགྲོ། ས་ཡིན།